མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ། དགེ་རྒན་ཆེན་མོ་གྲྭ་པ་ལགས་ཀྱིས་བརྩམས་པའི་སྲིན་པོ་གཡུལ་རྔོག་དང་ཉི་མ་ལྷ་ས་ཞེས་པའི་ལེའུ་16པ་སྒྲོག་འདོན་ཟེར་རྒྱུ་ཡིན། སྐྱ་རེངས་གཉིས་པས་ཤར་ཕྱོགས་ཀྱི་མཁའ་མཐའ་སྐྱ་སལ་ལེ་བཏང་བ་དང་མཉམ་དུ། སྟོང་དཔོན་ཉི་མས་རྟ་ནོར་ལུག་གསུམ་ལྷས་ལས་ཕུད་དེ། མདང་དགོང་གི་བཀོད་སྒྲིག་ལྟར་རྟ་ཁྱུའི་རྗེས་ལ་གཡོག་པོ་གཉིས། ནོར་ཁྱུའི་རྗེས་ལ་གཡོག་པོ་གཉིས། ལུག་ཁྱུའི་རྗེས་ལ་གཡོག་པོ་གཉིས་བཅས་མངགས། གཡོག་པོ་རྣམས་དགའ་དགའ་སྤྲོ་སྤྲོའི་ངང་ནས་རང་རང་གི་རྟ་ཐོག་ལ་བུད་དེ། ཀུར་རྒྱང་བྱེད་བཞིན་ལུག་ཁྱུ་སྤྲིན་དཀར་འཁྱིལ་འདྲ། རྟ་ཁྱུ་མཚམས་སྤྲིན་བརྡོལ་འདྲ། ནོར་ཁྱུ་རྫ་རི་ཉིལ་འདྲ་བྱས་ཏེ། བྱང་ཕྱོགས་ཀྱི་རྩྭ་ར་པད་མ་སྟོང་ལྡན་ལ་དམིགས་ནས་དེད་སོང་། དེ་ནས་སྟོང་དཔོན་ཉི་མ་ཁྱིམ་ལ་འཛུལ་ཏེ། གཡོག་པོ་ཁྲོ་ལས་རྣམས་ལ་བཀོད་འདོམས་བྱས་ཏེ། སྔ་མོ་ནས་གྲ་སྒྲིག་བྱས་ཡོད་པའི་ཅ་ལག་རྣམས་མཛོ་གཡག་ལ་བཀལ་རྗེས། འཇམ་དབྱངས་ཚེ་བརྟན་གཙོས་ཕོ་གསར་ལྔ་མངགས་ཏེ་ཁ་མ་དེད་པ་དང་། དེ་ནས་དཔོན་མོ་བདེ་སྐྱིད་མཚོ་མོ་དང་ཇ་མ་གཡོག་མོ་གཉིས་སོགས་རྟ་ཐོག་ལ་ཞོན་ཚེ། ཕྱོགས་བཞི་མཚམས་བརྒྱད་ན་ཉལ་འདུག་པའི་ཁྱི་རྣམས་ཀྱང་མྱུར་མོར་བདག་པོའི་རྗེས་སུ་བསྙེགས་བྱུང་། སྐབས་དེར། ཁྲོ་ལས་ཀྱི་གཡོག་པོ་གཡོག་མོ་ཡོད་ཚད་དཔོན་ཚང་གི་ལྷས་འདབས་སུ་ལངས་ཏེ། དཔོན་མོ་འཁོར་དང་བཅས་པ་མིག་གི་སྐྱེལ་མ་བྱེད་བཞིན། དཔོན་པོའི་བཀའ་གསུང་ལ་སྒུག་ནས་བསྡད། ཚུལ་དེ་མཐོང་བས་སྟོང་དཔོན་ཉི་མའི་སེམས་ལ་ཟུག་གཟེར་བཟོད་གླགས་བྲལ་བ་ཞིག་ལངས་ཏེ། ཁ་སྐྱེ་རེ་ནས་སྐད་ཆ་ཡང་བཤད་མི་ཐུབ་པར་གྱུར། ཁོ་རང་གཡོག་པོ་གཡོག་མོ་རྣམས་ཀྱི་གདོང་ལ་ཅེར་ནས་ཡུན་རིང་བསྡད་པ་ན། གཡོག་མོ་ལ་ལ་དོགས་མ་བདེ་བར་མགོ་བོ་སྒུར་ནས་ལག་པ་ཕར་ཕར་བྱས། འགྱོ་འགྱོ། ཁྱིམ་མ་འགྱོ། སྟོང་དཔོན་ཉི་མས་དེ་ལྟར་བཤད་དེ། ཁྱིམ་ལ་ཡོང་ནས་ཕོ་ཁྱིམ་གྱི་ཡ་རྒྱུད་ནས་བསྡད། གཡོག་པོ་རྣམས་དལ་བ་དལ་བུར་ཡོང་ནས་སྔ་རྗེས་སུ་དཔོན་པོའི་ཞོལ་དུ་བསྡད་ཅིང་། གཡོག་མོ་རྣམས་མོ་ཁྱིམ་དུ་ལངས་ནས། དཔོན་པོའི་ཅི་གསུང་ལ་སྒུག། ཁྱོད་ཚོའི་ངོ་མདངས་འགྱུར་འདུག་པ་ཅི་ཡིན། འཛེམ་ནས་ཅི་བྱ་ཤོད། ལགས། ངེད་ཅག་གིས་ཁྱེད་རང་གང་ལ་ཕེབས་རྩིས་ཡོད་པ་མི་ཤེས་པས་སེམས་ཁམས་ཧ་ཅང་མི་བདེ། གཡོག་པོ་བསམ་ཤེས་ཤིག་གིས་དེ་ལྟར་བཤད། ང་ཐག་རིང་ལ་འགྲོ་རྩིས་མེད། ཁྱོད་ཚོ་ཡིད་སེམས་བདེ་མོ་གྱིས། སྤྱིར་ཡིན་ན་ད་ཐེངས་འུ་ཅག་མཉམ་དུ་འགྲོ་དགོས་མོད། གཅིག་ན་འུ་ཚང་གི་མགོ་སྦྲ་ལ་ལྟ་མཁན་མེད་པ་དང་། གཉིས་ན་སྒྲོལ་མ་གར་སོང་མི་ཤེས་པས། ཁོ་མོ་མྱུར་མོར་རང་ཡུལ་ལ་སླེབས་ན། འདུག་ས་དང་འདུག་རོགས་འགའ་མེད་ན་མི་འགྲིག། རྒྱུ་མཚན་འདི་དང་འདི་འདྲ་ཞིག་གི་རྐྱེན་གྱིས་ཁྱོད་ཚོར་མ་ཁྲིད་པ་ཡིན། ལགས་སོ། གཡོག་པོ་གཡོག་མོ་རྣམས་ཀྱིས་སྔ་རྗེས་སུ་དེ་ལྟར་བཤད། དེ་ན་ཧ་ཅང་བཟང་། ཡ། མཚོ་སྦ། ཁྱོད་འདིར་ཤོག་དང་། ཡ་ལགས། མཚོ་སྦ་གུས་གུས་ཞུམ་ཞུམ་གྱིས་གམ་ལ་སླེབས་རྗེས། སྟོང་དཔོན་ཉི་མས་མཛོད་སྒམ་གྱི་ལྡེ་མིག་ཐམས་ཅད་ཁོ་མོའི་ལག་ལ་བཞག་སྟེ། སྒྲོལ་མ་ཡུལ་ལ་མྱུར་མོར་སླེབས་ན། ལྡེ་མིག་རྣམས་ཁོ་མོར་བྱིན་ཏེ། དཔོན་ཁྱིམ་ལ་བདག་དམ་བཟང་བོ་བྱ་དགོས་པ་དང་། གལ་སྲིད་མྱུར་བར་མ་ཡོང་ན། ཁྱིམ་འདིའི་བདག་པོ་མཚོ་སྦ་ཡིན་ཞིང་། མཛོད་ཀྱི་ནོར་རྫས་རྣམས་ལ་སེར་སྣ་མི་བྱེད་པར། གཡོག་པོ་གཡོག་མོ་རྣམས་ཀྱི་འཚོ་བ་བཀོད་སྒྲིག་ལེགས་པོ་བྱ་དགོས་ཚུལ་སོགས་ཡང་བཤད་བསྐྱར་བཤད་བྱས་པ་ན། མཚོ་སྦས་ཡ་ཡ་ལགས་སོ། སོགས་ཀྱང་ཡིད་ལ་མ་དྲན་པར་ཁ་རོག་གིས་ཧད་ནས་བསྡད། མཚོ་སྦ་ཆུང་དུས་ནས་དྭ་ཕྲུག་ཏུ་འགྱུར་ཅིང་། སྟོང་དཔོན་ཉི་མ་ཐོབ་ཐང་ཐམ་ཀའི་བདག་པོར་འགྱུར་རྗེས། ཁོ་ཚང་གི་གཡོག་མོ་བྱས་ཏེ་འཚོ་བ་རོལ་བཞིན་ཡོད། ད་སྐབས་མོ་ལོ་30ལྷག་ལ་སོན་འདུག་རུང་། དེ་རིང་བར་དུ་ལྡེ་མིག་གཅིག་ལ་རག་མ་མྱོང་བ་དང་། ལས་འགན་འདི་འདྲ་ལྗིད་མོ་ཞིག་ཀྱང་ཕྲག་ལ་བླངས་མ་མྱོང་བས། དྲན་པ་བོར་ཏེ་ལུས་པོ་བར་སྣང་རྒྱུས་མེད་ཅིག་ཏུ་ཐོགས་རེག་མེད་པར་དལ་གྱིས་གཡོ་བཞིན་ཡོད་པའི་ཚོར་སྣང་བྱུང་། མཚོ་སྦ། མཚོ་སྦ། ཡོད་ལགས། ངས་ཅི་བྱས་ཐམས་ཅད་ཡིད་ལ་ངེས་ཡོད་དམ། ལགས། ཡོད་ལགས། དེ་ཡིན་ན་ཧ་ཅང་བཟང་། ལགས། སྒྲོལ་མ་ས་ཆ་གང་ལ་སོང་བ་ཡིན། གཡོག་པོ་བསམ་ཤེས་དེས་དེ་ལྟར་དྲིས། སུས་ཤེས། ངས་ཀྱང་མི་ཤེས། ངོ་མ། སྒྲོལ་མ་ས་ཆ་གང་ལ་སོང་བ་དང་ནམ་ཞིག་རང་ཡུལ་དུ་ལོག་རྒྱུ་ཡིན་པ་སྟོང་དཔོན་ཉི་མས་ཀྱང་མི་ཤེས། དང་ཐོག་ཁོ་མོ་གར་སོང་ཆ་མེད་དུ་གྱུར་བ་ན། སྟོང་དཔོན་ཡབ་ཡུམ་གཉིས་ཀས་སེམས་པ་སྐྱོ་གདུང་དང་འཚབ་ཆས་མནར་ཏེ། གཡོག་པོ་གཡོག་མོ་ཐམས་ཅད་མངགས་ཏེ་ཉེ་འགྲམ་གྱི་རི་ལུང་ཀུན་ལ་ཞིབ་བཙལ་བྱས་རུང་མ་རྙེད། དེའི་རྗེས་སུ་རྒྱལ་པོའི་ཚ་ཁུ་ཚང་གི་ཀླུ་སྐྱབས་ཐོད་ནག་ཀྱང་སྒྲོལ་མ་བོར་བའི་མཚན་མོ་དེར་གར་སོང་མ་ཤེས་པ་གོ་བས། ཁོང་ཁྲོ་རི་རབ་ཡམ་ཡམ་འགུལ་བ་ཞིག་ལངས་ཏེ། མྱུར་མོར་རྒྱལ་པོའི་བཙོན་ལ་བཀག་སྟེ་འདྲི་གཅོད་བྱེད་རྩིས་བྱས་མོད། སླར་ཡང་བསམ་བློ་ཡང་ཡང་བཏང་བ་ན། གལ་སྲིད་རང་ཉིད་དབུས་ལམ་ནས་མ་ཐར་ན། བུ་མོ་ཕྱི་ལ་བྲོས་པ་དེ་རྐྱེན་ངན་གྲོགས་སུ་འགྱུར་བ་མ་ཡིན་ནམ་སྙམ་ནས། རྒྱལ་པོའི་གཡོ་ཇུས་ལ་སེམས་གཏིང་ནས་བཀའ་དྲིན་ཞུ་བཞིན་བྱ་བ་དེ་ལྟར་སྣང་མེད་དུ་བཞག་སྟེ་མྱུར་མོར་དབུས་ལ་ཆས་པར་གྲ་སྒྲིག་བྱས། བུ་མོ་དང་ཁྱིམ་ཚང་གྲོས་བསྡུམས་བྱས་ཚར་རྗེས་སྟོང་དཔོན་ཉི་མས་རང་ཉིད་ཀྱང་འགྲོ་རན་འདུག་སྙམ་སྟེ་ཡར་ལངས་ནས་སྦྲ་སྒོར་སླེབས་པ་ན། རང་གིས་དངོས་པོ་གལ་ཆེན་ཞིག་བརྗེད་འདུག་པ་དྲན། གལ་སྲིད་དངོས་པོ་དེ་ཉིད་རྒྱལ་པོ་ཚ་ཁའི་ལག་ལ་ཤོར་ན། སྡེ་འབངས་ཀུན་ལ་སྐྱིད་ཏིལ་འབྲུ་ཙམ་ཡང་མི་ཡོང་སྙམ་སྟེ། ཚོ་པའི་ལག་གི་ལྡེ་མིག་བཟུང་སྟེ་ཡ་ཕུགས་ཀྱི་མཛོད་སྒམ་ལས་ཐམ་ཀ་བླངས་ནས་རུམ་ལ་བཅུག་རྗེས། ལྡེ་མིག་སླར་ཡང་ཚོ་པའི་ལག་ལ་བཞག་སྟེ་སྦྲ་སྒོར་བུད། ཁོ་རང་མྱུར་མོར་རྟ་ཐོག་ལ་བུད་དེ་ཡོབ་རྡུང་ཙམ་བྱས་པ་ན། རྟ་ཕོས་བྱང་ཕྱོགས་ལ་དམིགས་ནས་གོམ་བགྲོད་བྱེད་འགོ་བརྩམས། སྟོང་དཔོན་ཉི་མས་རུ་སྐོར་ཁྱིམ་མཚེས་རྣམས་ཀྱིས་ཅི་བྱེད་ལ་ལྟ་བཞིན་རྟ་ཁ་བསྒགས་ནས་སྔོན་ལ་སོང་། སྐབས་དེར། ཉེ་འགྲམ་གྱི་ཁྱིམ་ཚང་སོ་སོའི་སྦྲ་སྒོ་ལ་མི་འགའ་རེ་བུད་ཡོང་ན་ཡང་། མི་གཅིག་གིས་ཀྱང་དཔོན་པོའི་གམ་ལ་སོང་ནས་གར་འགྲོ་ཞིབ་འདྲི་མི་ཕོད། རྒྱལ་པོའི་ཚ་ཁུ་ཚང་གི་སྦྲ་སྒོ་ན་མི་གཅིག་ཀྱང་མི་མཐོང་ལ། ཕལ་ཆེར་སྟོང་དཔོན་ཉི་མའི་ཁོང་ཁྲོའི་མེ་ལྕེ་དེ་སླར་ཡང་འབར་བྱུང་ན། མཇུག་འབྲས་ལེགས་པོ་ཞིག་ཡོད་མི་སྲིད་སྙམ་སྟེ་ཁྱིམ་ལ་ཡིབ་ནས་བསྡད་ཡོད་པ་ཡིན་ལས་ཆེ། སྟོང་དཔོན་ཉི་མས་རང་གི་མི་ལོ་40ལྷག་ལ་འཚོ་རྟེན་བྱས་པའི་རི་ལུང་རྒྱ་ཡུལ་རྣམས་ལ་ཞིབ་ལྟ་བྱེད་བཞིན་དལ་བྲེལ་མེད་པར་མདུན་ལ་སོང་བ་ན། སྨན་ལུང་ལ་སླེབས་དུས་ཉིན་གུང་ཕལ་ཆེར་ཡོལ་འདུག་ལ། རྟ་ནོར་ལུག་གསུམ་དཔོན་གཡོག་འཁོར་གསུམ་དང་བཅས་པ་སྔ་མོ་ནས་དེ་གར་གསོལ་ནས། ཕྱུགས་ཁྱུ་རི་ལ་བགོས་ཤིང་སྦྲ་ནག་རྣམས་ལེགས་པར་ཕུབ་འདུག་པ་དང་། སྦྲ་ནག་རེ་རེའི་ཁ་ཚུབ་ལས་དུ་བ་སྔོ་ལོག་ལོག་ཅན་ལ་འཕྱུར་བཞིན་གདའ། སྟོང་དཔོན་ཉི་མས་དཔོན་པོའི་གྱོན་ཆས་ཆ་ཚང་དེ་གྱོན་ཡོད་པས། སྦྲ་ནག་ཉེ་འགྲམ་ལ་སླེབས་ཚེ་ཁྱིམ་མིང་གི་བདག་པོ་ངོས་ཟིན་ཏེ་རྔ་མ་གཡུག་བཞིན་མདུན་ལ་རྒྱུག་ཡོང་། གཡོག་པོ་འགས་ཀྱང་སྟོང་དཔོན་སླེབས་པ་མཐོང་སྟེ་ལག་ཟུང་སྔོན་ལ་བསྲིངས་ནས་བསུ་བ་བྱེད་པར་ཆས་པ་དང་། ཁོ་རང་རྟ་ཐོག་ནས་བབས་མ་ཐག་རྟའི་སྲབ་མདའ་འཕྲོག་རེས་བྱེད་བཞིན་སོ་མ་བསྡད་པའི་རྟ་ཕར་ལ་བཏགས། སྟོང་དཔོན་ཉི་མ་བཟའ་བཏུང་གིས་འགྲངས་རྗེས། གཡོག་མོ་གཉིས་ཀར་ལས་ཀ་ཅི་ཡང་མེད་པ་ཕྱིར་བུད་སོང་བ་ན། ལས་གྲལ་དཔོན་པོ་ཡབ་ཡུམ་གཉིས་ཀ་ལས། ཉི་མ། འུ་ཅག་གང་ལ་འགྲོ་རྩིས་ཡིན། གང་ལ་ཡང་མི་འགྲོ། འོ་ན་སྨན་ལུང་ནས་འདུག་རྩིས་ཡིན་ནམ། མིན། སང་ཉིན་མུ་མཐུད་དུ་འགྲོ་དགོས། སྒྲོལ་མ་འཚོལ་འགྲོ་བ་ཡིན་ནམ། མིན། འོ་ན་གང་ལ་འགྲོ་དགོས། སྟོང་དཔོན་ཉི་མས་ཅི་ཡང་མི་བྱེད་པར་དཔོན་མོ་བདེ་སྐྱིད་མཚོ་མོའི་གདོང་ལ་ཅེར་ནས་བསྡད། དཔོན་མོ་ནི་བུད་མེད་གཤིས་བཟང་ཞིག་ཡིན་པ་མ་ཟད། ཆུང་དུས་མོ་སྒོ་ཀུན་ལ་གྲགས་ཏེ་སྟོང་དཔོན་གྱི་གོ་ས་དང་འདྲ་བར་ས་རུ་རྣམས་ཀྱི་རྩོད་གཞི་གྱུར། ཁོ་མོ་དཔོན་ཚང་གི་བདག་མོ་བྱས་པ་ནས་བཟུང་ཁྱིམ་ལས་གཅིག་ཀྱང་ལས་མི་དགོས་པ་དང་ཟས་གོས་ལ་འདང་རྒྱག་མེད་པས། ལོ་40ལྷག་ལ་སོན་རུང་རྒས་ཉམས་ཆེན་པོ་མེད། འོན་ཀྱང་སྒྲོལ་མ་ཕྱི་ལ་བྲོས་རྗེས་ཁོ་མོས་ཉིན་མཚན་དུས་དྲུག་ལ་བུ་མོར་སེམས་ཁུར་བྱས་པས། དུས་ཡུན་རིང་མ་འགོར་བར་དྲན་ངེས་ལ་གཉེན་འཕྲེང་འགའ་བབས་བྱུང་། སྟོང་དཔོན་ཉི་མས་ཆུང་མའི་གདོང་ལ་བལྟས་ཀྱིན་བལྟས་ཀྱིན་སྙིང་རྗེ་ཞིག་སྐྱེས་བྱུང་མོད། གང་ལ་འགྲོ་རྩིས་ཡོད་པ་དྲང་བཤད་བྱས་ན། ཁོ་མོས་གཡོག་པོ་གཡོག་མོ་ཐམས་ཅད་གྲོགས་སུ་བཀུག་ཚེ་དབུས་ལ་འགྲོ་ཐབས་མི་འདུག་བསམ་སྟེ། ཅི་ཡང་མི་བྱེད་པར་སྦྲ་སྒོར་བུད། ཉི་འོད་དྲག་པོའི་འོག་ཏུ་མིག་ལམ་ལ་ཁ་མདོག་སྣ་ལྔ་ལྡན་པའི་འོད་གོར་ཆེ་ཆུང་མང་བོ་རུབ་ཡོང་། ཁོས་ལག་པ་མིག་ལུ་ལ་བཀབ་ནས་ཕྱོགས་ཡར་མར་ལ་བལྟས་པ་ན། མཆོག་སྤྲུལ་མཁར་ལྡིང་ལགས་ཀྱིས་ཁོ་རང་ཇག་ལ་བརྐུ་སའི་དུས་འབུར་དེ་མིག་ལམ་ལ་མངོན་པས། མྱུར་མོར་རྟ་ཐོག་ལ་བུད་དེ་དུས་འབུར་ཕྱོགས་སུ་སོང་། དུས་འབུར་དེ་མཐོ་རྒྱུ་མེད་རུང་རྩེ་ལ་འགོས་ཏེ་རྒྱང་ལྟ་བྱས་ན། སྨན་ལུང་གི་རི་སུལ་ཐམས་ཅད་ལག་པའི་མཐིལ་ལ་བླངས་པ་དང་མཚུངས། གང་ས་གང་དུ་དཀར་ཆ་ལེ། ཁྲ་ལྡེམ་མེར་བཞད་འདུག་པའི་མེ་ཏོག་མཐོང་ན། མི་སེམས་ཀྱི་སྡུག་བསྔལ་དང་སྐྱོ་གདུང་སྐད་ཅིག་ཉིད་ལ་ཡལ་འགྲོ། ལྷག་པར་ལུང་བའི་གཡས་ངོས་གཡོན་ངོས་ལ་རྟ་ནོར་ལུག་གསུམ་གྱིས་ཁེངས་ཏེ་གོས་ཆེན་ངོས་ལ་མུ་ཏིག་གཏོར་བ་དང་འདྲ་བར་ལྟ་བ་མིག་གི་དཔྱིད་དུ་སྨིན་ཡོང་། སྟོང་དཔོན་ཉི་མས་སྨན་ལུང་ལ་རྩྭ་ར་བ་མ་སྟོང་ལྡན་ཞེས་བཏགས་ཡོད་ན་ཡང་། ཉི་མ་དེ་རིང་གི་ཡར་སྔོན་ལ་ཡུལ་འདིའི་མཛེས་ལྗོངས་འདི་འདྲ་ཡག་པ་གཏན་ནས་མ་རྟོགས། སྐབས་ཤིག་ལ་ཁོའི་མིག་ལམ་དུ་ཕྱུགས་རི་འགུལ་ཡག་ཤར་བྱུང་བ་ན། ཕྱུགས་རིའི་རྒྱབ་ལ་ས་བཅུད་མང་ཡང་མི་འཆོར་བའི་གཏེར་ཞིག་རྒྱག་དགོས་བསམ་མོད། བླ་མ་བཀའ་དྲིན་ཅན་མ་བཞུགས་ན། རང་ལ་ནུས་པ་དང་ཡོན་ཏན་དེ་ཙམ་མེད་པ་དྲན་ཏེ་ཨུ་ཐུག་པའི་ཤུགས་རིང་ཞིག་འཐེན་རྗེས་རི་ངོས་ལས་མར་བབས། ཕྱིར་ཉིན་ནངས་ཇ་འཐུང་རྗེས་སྟོང་དཔོན་ཉི་མས་གཡོག་པོ་གཡོག་མོ་རྣམས་རང་གི་སྦྲ་ནང་ལ་བསྡུས་ཏེ། མི་རེ་ལ་ཁྱོ་གོས་གསར་བ་ཆ་ཚང་རེ་བྱིན་ནས་གྱོན་དུ་བཅུག་པ་དང་། དེ་ནས་མེ་མདའ་རྣམས་སྒམ་ལས་བླངས་ཏེ་གཡོག་པོ་རེ་ལ་མེ་མདའ་རེ་དང་། མདའ་ར་མདའ་ཡིས་གང་བ་རེ་བྱིན་པ་ན། གཡོག་པོ་གཡོག་མོ་རྣམས་དགའ་སྟེ་ཁ་ཟུམ་མི་ཐུབ་པར་གྱུར། ཚུལ་དེ་མཐོང་བས་དཔོན་མོ་ཡིད་སེམས་སྔར་ལས་མི་བདེ་བར་གྱུར་མོད། སྐྱེས་ཀྱི་རྗེས་སུ་དེད་ནས་བྱང་ཕྱོགས་ལ་མི་འགྲོ་ཀ་མེད་བྱུང་། ཁོ་ཚོ་སྦྲུལ་ལུང་ཉག་ཆེན་གྱི་ཕ་རོལ་ཏུ་སླེབས་པ་ན། སྟོང་དཔོན་གྱིས་ད་ནི་དབུས་ཀྱི་ལམ་སྣེར་ཟིན་པར་རན་སོང་སྙམ་ནས། གཡོག་པོ་རྣམས་ལ་བཀའ་ཕབ་སྟེ་རྟ་ནོར་ལུག་གསུམ་གྱི་སྣེ་དེ་ལྷོ་ཕྱོགས་སུ་བསྐོར་ནས་འདེད་དུ་བཅུག། སྟོང་དཔོན་ཉི་མ་ཐོག་མར་ལམ་ལ་ཆས་དུས། སྐྱེས་ཁ་བྱང་ཕྱོགས་སུ་བསྟན་ནས་འགྲོ་བར་དམིགས་ཡུལ་གཉིས་ཡོད་དེ། གཅིག་ན་ཁོ་རང་ཐོག་མར་ཇག་ལ་འགྲོ་སྐབས་བྱང་ཕྱོགས་སུ་སོང་བས་བསམ་དོན་ཡིད་བཞིན་དུ་འགྲུབ་པ་དང་། བྱང་ཕྱོགས་ནི་ཁོ་རང་ལ་མཚོན་ན་བཀྲ་ཤིས་པའི་ཁ་ཕྱོགས་ཤིག་ཡིན། གཉིས་ནི་ཐོག་མར་བྱང་ཕྱོགས་ལ་སོང་བ་དང་དེ་ནས་སྐྱེས་ཁ་ལྷོ་ཕྱོགས་སུ་བསྒྱུར་ན་འཚོ་བ་དང་ཇག་རྐུན་ལ་མགོ་སྐོར་ཐེབས་འགྲོ་བས། ཁོ་ཚོ་དེ་ལྟར་ཉིན་ལྔ་ཙམ་ལ་སོང་བ་དང་། གྲང་ངར་ཆེ་ཞིང་ས་གཤིས་ལེགས་པའི་ས་ཆ་མེད་དང་ཡུལ་རྒྱུས་མེད་ཅིག་ལ་སླེབས་བྱུང་། མཚན་མོ་གནས་དེར་ཞག་འདུག་བྱས་པ་དང་ཕྱི་ཉིན་ཞོགས་པར་ལམ་ལ་ཆས་ཏེ་འགྲོ་རྩིས་བྱས་ཚེ། ཕོ་རོག་བདུན་འཕུར་ཡོང་སྟེ། རྟ་ནོར་ལུག་གསུམ་ལ་གཤོག་ལྕག་གིས་བརྒྱབ་ནས་ཡུལ་ཕྱོགས་སུ་བསྐོར་བས། སྟོང་དཔོན་ཉི་མས་ཨ་མྱེས་གཡུལ་རྔོག་གི་ར་མདའ་སླེབས་བྱུང་སྙམ་ནས། མྱུར་མོར་རམ་གྱི་ཆང་རྫ་བླངས་ཏེ། ལྷ་འབོད་ཀླུ་འབོད་བྱེད་བཞིན་མཆོད་པ་ན། ཕོ་རོག་རྣམས་ཤར་ཕྱོགས་སུ་འཕུར་སོང་མོད། ཁོ་རང་གི་སེམས་ཁམས་སྔར་ལས་མི་བདེ་བར་གྱུར། ལགས། འུ་ཅག་ལྷ་སར་འགྲོ་བ་ཡིན་ནམ། འཇམ་དབྱངས་ཚེ་བརྟན་སྟོང་དཔོན་གྱི་གམ་ལ་སོང་ནས་གསང་སྟབས་ཀྱིས་དེ་ལྟར་དྲིས། ཡིན། སྐད་ཆ་དེ་གོ་རྗེས་འཇམ་དབྱངས་ཚེ་བརྟན་ལ་མཚར་སྣང་ཅི་ཡང་མེད་པར་མ་ཟད། གདོང་ནས་འཇིགས་སྣང་ཙམ་ཡང་མི་མཐོང་། སྟོང་དཔོན་ཉི་མས་ཚུལ་དེ་མཐོང་བས་གློ་བུར་དུ་ཡིད་ལ་ཅི་ཞིག་དྲན་པ་ལྟར། རམ་ནས་ཐམ་ཀ་དང་ཙན་དན་དཀར་པོའི་ཕྲེང་བ་ཞིག་བླངས་ཏེ་ཁོའི་ལག་ལ་བཞག། འདི། ཐམ་ཀ་རེད། ཕྲེང་བ་ནི་ཨ་ལགས་མཁར་ལྡིང་ཚང་གི་ཕྱག་ཕྲེང་ཡིན། ངའི་ལོ་ན་ཚོད་མཐོ་བ་དང་སྐྱ་རྩལ་ཞན་པས། རྗེས་སུ་ཡུལ་ལྷ་གཞི་བདག་གི་ཆོ་འཕྲུལ་སྣ་ཚོགས་བསྟན་ན་བདག་དམ་བཟང་བོ་བྱེད་མི་ཐུབ། ཁྱོད་ཀྱིས་བདག་དམ་བཟང་བོ་གྱིས། ཡ་ལགས། ཐམ་ཀ་ངས་འཛིན། ཕྱག་ཕྲེང་ཁྱོད་ཀྱིས་བཟུང་དང་ལེགས་པ་ཡིན། ཕྱག་ཕྲེང་ཁྱོད་ཀྱིས་སྲུང་བ་བྱོས། ངའི་གྲིབ་སྲུང་ཁམས་གསུམ་ཟིལ་གནོན་བཏགས་ཡོད་པས་སྐྱོན་མེད། སྟོང་དཔོན་འཁོར་དང་བཅས་པ་དང་རྟ་ནོར་ལུག་གསུམ། བྲག་རི་རལ་གྲིས་གཏུམ་འདྲ་གཉིས་ཀྱིས་བཙིར་བའི་འགག་འཕྲང་དོག་མོ་ཞིག་ལས་བརྒལ་བ་ན། རྩྭ་ཆུ་འཛོམས་པའི་ལུང་བ་ཡུར་མོ་ཞིག་ལ་སླེབས་བྱུང་བས། མི་སེམས་རིམ་གྱིས་བདེ་ལ་བབས་པ་དང་སྣང་བ་སྔར་ལས་ཇེ་སྐྱིད་ལ་སོང་། ཁོ་ཚོས་རྟ་ནོར་ལུག་གསུམ་ལུང་མཐིལ་ལ་བཀྲམ་སྟེ་དལ་བ་དལ་བར་སྔོན་ལ་འགྲོ་བཞིན་པའི་སྐབས་སུ། མདུན་ཕྱོགས་སུ་གློ་བུར་དུ་རྐྱང་ཚོགས་ཤིག་འདུག་སྟེ་ངུ་ཟུག་བྱས་པ་ན། ནོར་ལུག་རྣམས་འབའ་སྒྲ་དེ་རེ་ཁལ་མའི་ཉེ་འགྲམ་ལ་ཕྱོགས་ཡོང་སྟེ་སྐོར་རྒྱུག་བྱས། སྐྱབས་རྗེས་ན་ཡོད་པའི་ཁྱི་རྣམས་ཀྱིས་ཚུལ་དེ་མཐོང་བས། ཁྱི་རྒན་རྒྱ་སྟག་གིས་སྣེ་འདྲེན་བྱས་འོག་རྐྱང་ཚོགས་ལ་དམིགས་ནས་ཕར་རྒོལ་བྱས། ཁྱི་རྐྱང་གཉིས་ཀ་ཡིད་དུ་འོང་བའི་སྤང་ཐང་དུ་འཁྲུག་པ་ན། དང་ཐོག་ཁྱི་རྣམས་ངར་ཤུགས་ཆེ་བ་དང་འཁྲུག་བཞིན་འཁྲུག་བཞིན་ཁྱི་གཅིག་གི་སྟེང་ལ་སྤྱང་ཀི་གཉིས་གསུམ་རེ་རུབ་བྱུང་བས། མང་ཁ་ཉུང་གིས་མ་ལོན་པར་སྒོ་ཁྱི་མང་བོ་ཞིག་གི་སྲོག་ཤོར་བ་དང་། ལ་ལར་རྨས་སྐྱོན་ཚབས་ཆེན་ཕོག་སྟེ་ཕར་རྒོལ་གྱི་ནུས་པ་མེད་པར་གྱུར། ལ་ལ་གཡུལ་ངོར་གསོན་རུང་དམར་འཛིང་ལ་ཞུགས་པའི་དཔའ་མེད་པས་ངུ་ཟུག་སྐྱབས་བཅོལ་བྱེད་བཞིན་བདག་པོའི་ཕྱོགས་སུ་བྲོས་ཡོང་། འཇམ་དབྱངས་ཚེ་བརྟན་གྱིས་ཚུལ་དེ་མཐོང་བས་རྐྱང་མང་ནོར་ལུག་བྲོས་ལ་ཤོར་ན་ཤི་རྨས་ཚབས་ཆེན་འབྱུང་བ་ཡིན་སྙམ་སྟེ། མེ་མདའ་ཕྲག་ནས་ལེན་བཞིན་རྟ་ལ་ཡོབ་རྡུང་འགའ་བྱས་ཏེ་གློག་འཁྱུག་པ་ལྟར་རྒྱུག་པ་ན། གཡོག་པོ་བྱེད་པོ་འགའ་ཡང་ཁོའི་རྗེས་སུ་མཆོངས། ཁོ་ཚོ་རྐྱང་ཚོགས་དང་ཐག་མི་རིང་བའི་མཐོ་ངོས་དེ་ལ་སླེབས་དུས། རྐྱང་མང་གིས་ངུ་ཟུག་བྱེད་བཞིན་ཁྱི་རོ་རྣམས་གཡས་འདྲུད་གཡོན་འདྲུད་བྱེད་བཞིན་འདུག་ཚུལ་དེ་མཐོང་བས་ཁོ་ཚོར་ཁོང་ཁྲོ་གློ་བུར་བ་ཞིག་ལངས། ཁོ་ཚོས་རྟ་ཁ་བསྒགས་ཏེ་རྐྱང་ཚོགས་ཕར་སྐྲོད་བྱེད་ཐབས་ལ་གྲོས་མོལ་བྱེད་སྐབས། རྐྱང་རྒན་རྒྱ་སྟག་འདྲ་བ་ཞིག་རྐྱང་ཚོགས་ཀྱི་སྔུན་ལ་བུད་དེ། མཆུ་ཏོ་ཀླད་ལ་བསྐོར་ནས་གཟིག་རྒྱང་ལན་གསུམ་བྱས་རྗེས་མདའ་འཕངས་པ་ལྟར་ཁོ་ཚོའི་ཕྱོགས་སུ་མཆོངས་པ་ན། རྐྱང་མང་ལ་ཡང་སྐྲག་འཇིགས་མེད་པར་རྒྱུག་བྱུང་བས། གཡོག་པོ་རྣམས་ཀྱིས་གྲོས་མོལ་བྱེད་མཚམས་བཞག་སྟེ་འཚབ་འཚུབ་ངང་ནས་མེ་མདའི་ཁོག་ལ་མདེའུ་རྫོང་བཞིན་འཕེན་འགོ་བརྩམས། མེ་མདའི་སྐད་འབྲུག་སྟོང་ལྡིར་བ་ལྟར་གྲགས་པས་རྐྱང་མང་གི་རྔ་མ་ཀླད་བར་ལ་བཅུག་སྟེ་གཅན་པས་མདའ་འཕངས་པ་ལྟར་བྲོས་སོང་བས། ཤུལ་དུ་རྐྱང་རོ་གཅིག་ཀྱང་མི་མཐོང་། དུས་དེར་འཇམ་དབྱངས་ཚེ་བརྟན་གྱིས་སྟོང་དཔོན་ཡབ་ཡུམ་གཉིས་ཀར་འཇིགས་སྣང་བསྐུལ་སོང་སྙམ་སྟེ་རྟ་ཁ་ཕྱིར་བསྐོར་ནས་སྐྱེས་ཕྱོགས་སུ་རྒྱུགས་སོང་། རྐྱང་ཚོགས་ཕར་བསྐྲད་པ་ན། དཔོན་མོ་བདེ་ཆེན་མཚོ་མོ་དང་གཡོག་པོ་གཡོག་མོ་རྣམས་ཀྱི་གདོང་ལ་རྒྱལ་ཁའི་འཛུམ་མདངས་ཤིག་ཤར་འདུག་ལ། སྟོང་དཔོན་ཉི་མ་གཅིག་པུ་དལ་ཅིག་གིས་ལངས་ཏེ་ཅི་ཞིག་ལ་བསམ་བློ་གཏོང་བཞིན་གདའ། ཁོས་འཇམ་དབྱངས་ཚེ་བརྟན་སླར་ལོག་པ་ཤེས་རྗེས། ཁོ་རང་ཁྲིད་དེ་ཕ་གིའི་སྤང་ངོས་དེ་བཟས་ནས་སོང་། མདང་དགོང་ངའི་རྨི་ལམ་དུ་མི་ནག་རྟ་ནག་ཅན་ཞིག་གམ་ལ་ཡོང་སྟེ། སང་ཉིན་ནས་བཟུང་ཁྱོད་ཀྱི་འགྲོ་ལམ་ན་དགྲ་གསུམ་ཡོད། དགྲ་དང་པོ་དང་གཉིས་པ་ལས་ཐར་ཐུབ་རུང་དགྲ་གསུམ་པ་དེ་རྒོད་ཤུགས་ཆེ་བས་གྲུབ་ཐོབ་མཐུ་རྩལ་ཅན་དང་དཔའ་བོ་སྲུང་བ་ཅན་མིན་ན་ཐར་དཀའ་ཟེར། ངའི་ལྟ་ཚུལ་ལྟར་ན་དགྲ་སྔོན་མ་གཉིས་ཀ་ཕོ་རོག་དང་སྤྱང་ཚོགས་ཡིན་ལ། དགྲ་རྗེས་མ་དེ་ཅི་ཡིན་མི་ཤེས། མི་ནག་རྟ་ནག་ཅན་དེ་སྲིན་པོ་གཡུལ་རྔོག་ཡིན་ནམ། ཕལ་ཆེར་ཡིན་པ་འདྲ། གང་ལྟར་ཀྱང་ཁྱོད་དབུས་ལ་མ་འགྲོ། ངས་ཐམ་ཁ་བཟུང་ནས་རང་ཡུལ་ལ་སོང་དང་། སྟོང་དཔོན་གྱི་གོ་ས་ཁྱོད་ལ་བྱིན་པ་ཡིན། ལགས། ཁྱོད་རང་ཡུལ་ལ་མི་འགྲོ་ན་ང་ཡང་མི་འགྲོ། ཁྱོད་སོང་། འདི་ངའི་རེ་བ་ཡིན། ངས་དབུས་ཀྱི་ལམ་ནས་བཟུང་བས་སྤྱང་ཚོགས་ལ་སྐྲག་ནས་ཕྱིར་བྲོས་ན། རང་གི་ལ་རྒྱ་ཤོར་བ་དང་འཚོ་བའི་མཚན་སྙན་བརླག་པ་མིན་ནམ། སྟོང་དཔོན་ཉི་མས་འཇམ་དབྱངས་ཚེ་བརྟན་ལ་སློབ་གསོ་ག་འདྲ་བཏང་རུང་། ཁོའི་ཆོད་སེམས་ལ་འགྱུར་ལྡོག་སྤུ་ཙམ་ཡང་མེད་པས། སྟོང་དཔོན་གྱི་སེམས་པ་རྣལ་ལ་ཕབ་ནས། མཆོག་སྤྲུལ་མཁའ་ལྡིང་ལགས་ལ་གསོལ་བ་ལན་ཞིག་བཏབ་རྗེས། གཡོག་པོ་གཡོག་མོ་རྣམས་ལ་ལམ་དུ་ཆས་པའི་བརྡ་བཏང་། སྟོང་དཔོན་འཁོར་དང་བཅས་པ་ནོར་ལུག་དང་མཁལ་མའི་ཁམས་དང་བསྟུན་ནས་བསྟུད་མར་ལམ་ལ་ཆས་པ་ན། རྩི་ཏོ་ཧ་ཅང་མང་ཞིང་རྩྭ་ཆུ་གཉིས་ཀ་འཛོམས་པའི་ཡུལ་གྲུ་སྒོ་ཐང་དང་གཉིས་སུ་མེད་པ་ཞིག་ལ་སླེབས་བྱུང་། ཉིན་གཉིས་ལ་གེགས་དང་བར་ཆད་ཅི་ཡང་མ་བྱུང་བས། སྟོང་དཔོན་ཉི་མའི་རྨི་ལམ་ལ་ཡིད་རྟོན་ཅི་ཡང་མི་འདུག་སྙམ་ནས་དགའ་སྤྲོ་སྐྱེས་པ་དང་། ལྷག་པར་ཡུལ་དེའི་ས་ཡི་ཆགས་དབྱིབས་དང་རྩི་ཤིང་སྐྱེ་ཚུལ་སྒོ་ཐང་དང་མཚུངས་པ་མཐོང་བ་ན། རང་ཡུལ་ལ་དངོས་སུ་འབྱོར་བའི་ཚོར་སྣང་བྱུང་བས། གཡོག་པོ་རྣམས་ལ་ངལ་གསོ་བྱེད་པའི་བཀའ་ཕབ། ཁོ་ཚོས་དཔོན་གཡོག་རྣམས་ཀྱི་མགོ་སྦྲ་ཕུད་པ་དང་། གོང་རྒྱ་བསྐོན་ནས་ཟས་ཀྱིས་འགྲང་བར་བྱས་རྗེས། སྟོང་དཔོན་ཉི་མའི་བཀའ་བཀོད་ལྟར་གཡོག་པོ་རྣམས་ཀྱིས་ལུག་བཤས་པ་དང་། དཔོན་མོ་གཡོག་མོ་རྣམས་ཀྱིས་ཟས་རིགས་སྣ་ཚོགས་འོས་སྦྱོར་བྱས། ཕྱི་ཉིན་ཉི་མ་ཤར་རིའི་རྩེ་ནས་མཐོང་ལ་འཕགས་པ་དང་མཉམ་དུ། གསོལ་སྟོན་རྒྱ་ཆེན་པོ་ཞིག་བཤམས་ཏེ། དཔོན་གཡོག་འཁོར་གསུམ་གྱིས་ཤ་མར་ཐུད་གསུམ་ལ་གང་དགར་རོལ་བའི་ཞོར་དུ། ངག་སྡེ་རྣམས་ཀྱིས་གླུ་བླངས། རྐང་སྡེ་རྣམས་ཀྱིས་བྲོ་འཁྲབ། ཁ་ལྕེ་བདེ་བ་རྣམས་ཀྱིས་དགོད་བྲོ་བའི་ཕྱག་འཇུ་ཚིག་ཐུབ་བྱས་ཏེ་ཉིན་གཉིས་རིང་ལ་བདེ་སྐྱིད་ཀྱི་དཔལ་ལ་རོལ་རྗེས། ལྷོ་ནུབ་གཉིས་ཀའི་མཚམས་དེར་དམིགས་ནས་ལམ་ལ་ཆས། ཉིན་གསུམ་གྱི་ཉིན་གུང་། སྟོང་དཔོན་འཁོར་དང་བཅས་པ་སྤང་རིའི་ཉག་ཆེན་ཞིག་ལ་སླེབས་བྱུང་། ཉག་གི་ཕ་རོལ་ནི་རྩྭ་ཆུ་འཛོམས་ཤིང་ས་དབྱིབས་ལེགས་པའི་ལུང་བ་ཡིད་དུ་འོང་བ་ཞིག་ཡིན། ལུང་བ་དེའི་ལུང་ཕུ་དོག་ཅིང་ལུང་མདོ་ཡངས། རིམ་གྱིས་མར་བབས་པ་ན་མི་ཡི་མཐོང་ལམ་ཇེ་ཡངས་ནས་ཇེ་ཡངས་ཡིན། ཉག་སྟེང་ལ་སླེབས་རྗེས་སྟོང་དཔོན་ཉི་མས་འདི་གར་ཉིན་འགའ་ལ་གསོལ་སྟོན་བཤམས་ཏེ་ངལ་གསོ་བྱས་ན་ལེགས་པ་ཡིན་སྙམ་སྟེ། གཡོག་པོ་རྣམས་སྐྱེས་རྗེས་ལ་བསྡུས་ཏེ། རྟ་ནོར་ལུག་གསུམ་རང་གི་ཁམས་དང་བསྟུན་ནས་མདུན་ལ་འགྲོ་རུ་བཅུག། སྐབས་དེར་ལུང་བའི་གཡས་ངོས་གཡོན་ངོས་ནས་ཀི་སྒྲ་འབྲུག་སྟོང་ལྡིར་འདྲ་འགའ་བསྟུད་མར་གྲགས་པ་དང་མཉམ་དུ། སློག་པ་དང་ཚར་ཞྭ་ཕྱིང་ཞྭ་གྱོན་པའི་སྐྱ་མི་མང་བོ་ཐང་སྨུག་གཟན་ལ་བཅིངས་པ་ལྟར་ཁོ་ཚོའི་ཕྱོགས་སུ་མཆོངས་ཡོང་། འཇམ་དབྱངས་ཚེ་བརྟན་གྱིས་མྱུར་མོར་སྟོང་དཔོན་ཡབ་ཡུམ་དང་གཡོག་མོ་གཉིས་ཀ་ཉེ་འགྲམ་གྱི་ཆུ་གྲོག་དེར་སྦས་རྗེས། མེ་མདའ་ཕྲག་ནས་བླངས་ཏེ་ལུང་བའི་གཡས་ངོས་ཀྱི་དུད་འབུར་ཞིག་གི་ཀླད་ལ་འགོས་ཏེ། མེ་མདའི་རྭ་སར་བཙུགས་པ་དང་མཉམ་དུ། མདུན་ཕྱོགས་ཀྱི་ཇག་པའི་གྲས་ལ་མེ་མདའ་གཡས་ཁྲ་སྔོ་བ་ལྟར་འཕངས། དུས་ཚོད་ཀྱི་འགྲོས་དང་བསྟུན་ནས། མདུན་ཕྱོགས་ཀྱི་ཇག་ཚོགས་དེ་ཁོ་དང་ཇེ་ཉེ་ཇེ་ཉེ་ཡིན་ལ། རྒྱབ་ཕྱོགས་ཀྱི་ཀི་སྒྲ་དང་མདའ་སྐད་ཇེ་ཆེར་ཇེ་ཆེར་སོང་། དེ་དང་མཉམ་དུ་རྟ་ནོར་ལུག་གསུམ་འདྲོགས་ནས་ཡར་ཕྱོགས་མར་ཕྱོགས་བྱེད་བཞིན་འཚེར་སྐད་དང་འབའ་སྒྲ་ལྷང་ལྷང་སྒྲོག་པ་ན། གནམ་ས་དུས་གཅིག་ལ་གས་པ་དང་ས་གཞི་ཡོམ་ཡོམ་འགུལ་བའི་སྣང་བ་སྟེར། ཁོས་དཔའ་ཞུམ་པ་མེད་པར་ཚུར་རྒོལ་པའི་གདོང་བཀག་སྟེ་མེ་མདའ་འཕངས་པ་ན། མི་རྟ་མང་བོ་ལྟས་ལྟས་རིག་རིག་ལ་ས་ལ་འགྱེལ་མེད། མི་གཅིག་གི་སྟེང་ལ་སྲོག་ལ་ཕངས་སེམས་མེད་པའི་ཇག་པ་ཀླད་མེད་མང་བོ་རུབ་ཡོང་ན། གང་ལ་མདའ་ཁ་གཏོད་དགོས་པ་ཡང་མི་ཤེས། སྐབས་དེར། མི་ནག་རྟ་ནག་ཨག་ཚོམ་ནག་པོའི་བྲང་ཁ་ཁེབས་པ་ཞིག་གིས་གཏུམ་ཞིང་སྣུམ་དྲག་ཅན་ཞིག་ཀླད་ལ་བསྐོར་ཏེ། སྟོབས་ནག་ཁྲག་གིས་བཟི་བ་ལྟར་ཁོའི་གམ་ལ་མཆོངས་ཡོང་། འཇམ་དབྱངས་ཚེ་བརྟན་མྱུར་སྟོབས་ཀྱིས་ཡར་ལངས་ཏེ་གློ་གྲི་ཤུབས་ལས་བཏོན་པ་ན། མིག་ལམ་ནག་ཡོར་སོང་བ་དང་མཉམ་དུ་ཅི་བྱུང་གཏན་ནས་མི་ཤེས་པར་གྱུར། འཇམ་དབྱངས་ཚེ་བརྟན་དྲན་པ་སད་སྐབས། ཁོར་ཡུག་ཐམས་ཅད་དལ་གྱིས་ཀེར་འདུག་ཅིང་། མགོ་བོར་ཟུག་གཟེར་ལངས་ནས་བཟོད་ཐབས་བྲལ། ཁོས་ཨམ་གཙིགས་བསྡམས་ནས་ཡར་ལངས་ཏེ་ལུང་མཐིལ་ལ་བལྟས་པ་ན། དང་ཐོག་རྒྱང་ལྡེམ་མེར་ཁྲ་ལམ་མེར་ཡོད་པའི་སྤང་ལྗོངས་དེ་རྟ་ནོར་ལུག་གསུམ་གྱི་བེམ་རོས་ཁེབས་ཏེ་ལྟ་བ་མིག་གིས་མི་བཟོད་པ་དང་། གཤོང་གྲོག་ཏུ་ཁྲག་དམར་ཡུར་ཆུ་ལྟར་བཞུར་བཞིན་གདའ། ཁོའི་སེམས་ལ་སྐྱོ་གདུང་གི་ཟུག་གཟེར་བཟོད་གླགས་མེད་པ་ཞིག་ལངས་པ་དང་མཉམ་དུ། སྟོང་དཔོན་ཡབ་ཡུམ་གཉིས་ཀ་སེམས་ལ་དྲན་ཏེ། གོམ་པ་ཆར་ཆོར་སྤོ་བཞིན་ཆུ་གྲོག་ཕྱོགས་སུ་སོང་། སྟོང་དཔོན་ཉི་མའི་དཔྲལ་ངོས་ལ་མེ་མདའ་ཕོག་སྟེ་ཆུ་གྲོག་ཀླད་ན་འགྱིང་འདུག། ཁོ་བོ་གཡས་འགྲམ་ལ་སྤུངས་པའི་མདའ་རྣམས་དང་། གཡས་གཡོན་ལ་གཏོར་བའི་ཟངས་སྦུག་མང་བོར་གཞིགས་ན། སྲོག་དམར་འབེན་ལ་བཞག་ནས་འཐབ་འཛིང་བྱས་པ་རྟོགས་ཐུབ། དཔོན་མོ་བདེ་ཆེན་མཚོ་མོ་དང་གཡོག་མོ་གཉིས་ཀ་ཁྱི་གྲོགས་ཕྱི་ལ་མ་བུད་རུང་སྲོག་ལ་ཐར་བ་མ་བྱུང་། འཇམ་དབྱངས་ཚེ་བརྟན་གྱིས་མཆི་མ་འདོན་བཞིན། དཔོན་པོ་ཡབ་ཡུམ་གཉིས་ཀས་བེམ་པོར་བདག་དམ་བཟང་བོ་བྱས་ཏེ་སྤང་ངོས་གཙང་མ་ཞིག་ལ་ཁུར་རྗེས། དལ་བ་དལ་བུར་རྟ་ནོར་ལུག་གསུམ་གྱི་བེམ་རོའི་ཁྲོད་ནས་གཡོག་པོ་གཞན་རྣམས་བཙལ། ཁོས་གཡུལ་སའི་ལུང་མཐིལ་དེར་སྐོར་བ་ལན་གསུམ་བརྒྱབ་པ་ན། གཡོག་པོ་ཡོད་ཚད་ཀྱི་བེམ་པོ་རྙེད་བྱུང་མོད། མི་གཉིས་མ་གཏོགས་གཞན་རྣམས་ཀྱི་ལུས་སྟེང་ལ་རྟ་ནོར་ལུག་གསུམ་གྱི་རྨིག་པས་བརྫིས་ཏེ་སུ་ཡིན་འདི་ཡིན་ཡང་མི་ཤེས། སྐབས་དེར་ཁོའི་ཡིད་ལ་ཇག་པ་སྡིག་ཏོ་ཅན་དེ་རྣམས་ཤར་བྱུང་བས་ཞེ་སྡང་ཆེན་པོས་ཁོ་ཚོའི་བེམ་རོ་རེ་ཨེ་རིག་བལྟས་པ་ན་ཅི་ཡང་མཐོང་རྒྱུ་མ་བྱུང་། ཕར་བལྟས་ན་ཇག་པ་དེ་ཚོས་སྟོང་དཔོན་ཉི་མ་འཁོར་དང་བཅས་པ་རྩ་མེད་དུ་བཏང་རྗེས། དགྲ་ལག་ལ་ཤོར་བའི་དཔུང་རོགས་རྣམས་ཀྱི་བེམ་པོ་རི་ནས་མ་བསྐྱུར་བ་འདྲ། ཁོས་ཁྲག་དམར་འཛར་བཞིན་པའི་བེམ་པོ་རྣམས་ཕྱོགས་གཅིག་ལ་ཁུར་རྗེས། ནོར་ལུག་གི་བེམ་པོའི་མཐའ་ན་ལངས་འདུག་པའི་རྟ་དེ་བཟས་ནས་སོང་། འདར་སིག་སིག་བྱེད་པའི་ཞོན་རྟ་དེ་ལ་མཚོན་ཅི་ཡང་ཕོག་མེད་མོད། སྲབ་སྐྱོགས་གཡག་རོ་ཞིག་གི་སྐེ་ལ་དཀྲིས་ཏེ་འགྲོ་མ་ཐུབ་པ་རེད། ཁོ་རང་མྱུར་མོར་རྟ་ཐོག་ལ་བུད་དེ། ལ་ལུང་ལ་བཀྲམ་འདུག་པའི་རྟ་ནོར་ལུག་གསུམ་འཕྲོ་ལུས་རྣམས་ཕྱོགས་གཅིག་ཏུ་བསྡུས་པ་ན། ཁལ་མ་གཞན་རྣམས་ཇག་པ་སྡིག་ཏོ་ཅན་གྱིས་དེད་ཚར་མོད། སྟོང་དཔོན་ཡབ་ཡུམ་གྱི་མགོ་སྦྲ་བཀལ་ཡོད་པའི་མཛོ་དེ་དང་། ཟ་མ་ཐབ་ཆས་བཀལ་ཡོད་པའི་གཡག་ཞིག་ད་དུང་ནོར་ཁྱི་ན་ལུས་འདུག་ཁོས་མཛོ་དེ་གྲོག་ཤུར་ཞིག་ལ་དེད་ནས་བཟུང་རྗེས། རྒྱབ་ཀྱི་མགོ་སྦྲ་ཕོག་སྟེ། སྟོང་དཔོན་ཡབ་ཡུམ་གཉིས་ཀ་གཡས་དོ་གཡོན་དོ་བྱས་ཏེ་བཀལ་བ་ན། དཔོན་མོས་དཔོན་པོའི་དོ་ཡ་མི་ཡོང་བས། གཡོག་མོ་ཆུང་ཆུང་དེ་དཔོན་མོའི་ཕྱོགས་སུ་བཀལ་ཏེ། རྟ་ནོར་ལུག་གསུམ་རང་ཡུལ་ཕྱོགས་ལ་ཉིན་འདེད་མཚན་འདེད་བྱས་པས། སྟོང་དཔོན་གྱི་ཐམ་ཀ་ཡང་ལམ་ནས་བོར་སོང་། སྒྲོལ་མ་ཕྱིར་ཕ་ཡུལ་དུ་སླེབས་དུས། སྟོང་དཔོན་ཡབ་ཡུམ་གཉིས་ཀ་སྦྱིན་སྲེག་བྱས་ཏེ། སྤུར་ཐལ་སྨན་ལུང་ལ་གཏོར་བ་དང་། དབྱེ་ལམ་ནས་ཚེ་སྲོག་ཤོར་བའི་གཡོག་པོ་གཡོག་མོ་རྣམས་ཀྱི་བེམ་པོ་ཡང་ཕ་ཡུལ་ལ་དྲངས་ཏེ་དུར་དུ་སྦས་ཟིན་ལ། མཁར་ལྡིང་དགོན་པའི་གྲྭ་བ་རྣམས་དཔོན་ཚང་ལ་ཕེབས་ཏེ་བྱ་བ་རིམ་གྲོ་སྒྲུབ་བཞིན་ཡོད། མོས་ཕ་མ་གཉིས་ཀ་དབྱེ་ལམ་ནས་མ་འཚམ་པ་གོ་རྗེས། ངུ་རྒྱངས་ཤིག་བྱས་རྗེས་དྲན་མེད་ཚོར་མེད་དུ་བརྒྱལ་སོང་། དྲན་པ་སོས་ནས་ཡིད་སེམས་ཅུང་ཟད་བདེ་ལ་བབས་པའི་སྐབས་སུ། གཡོག་མོ་མཚོ་བྷས་ཁོ་མོར་སེམས་གསོ་ཡང་ཡང་བྱས་ཏེ། ཁོ་མོ་སེམས་སྡུག་འོག་ནས་ཚུར་འདྲེན་པའི་ཞོར་དུ། སྟོང་དཔོན་ཡབ་ཡུམ་གཉིས་ཀ་ཐོག་མར་དབུས་ལ་ཆས་པ་དང་མཐའ་མར་བར་ཆད་བྱུང་བའི་བརྒྱུད་རིམ་དེ་གསལ་བོར་བཤད། ཕྱིར་ལོ་སྒྲོལ་མ་འཇམ་དབྱངས་ཚེ་བརྟན་གྱི་ཆུང་མར་གྱུར།